ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་རྣམ་པ་ཚོ་ལ་ཐུགས་སྣང་བྱེད་དགོས་ཡ་གཅིག་ཆགས་བསྡད་ཀྱི་འདུག་ད་ཉེན་བརྡ་ཟེར་དགོས་རེད་པས། སྔོན་བརྡ་ཟེར་དགོས་རེད་པས། ཨ་ནི་གཅིག་གནས་ཚུལ་ཡང་འདི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་ཅིག་གལ་ཆེན་པོ་ཞིག་ཆགས་ཡོང་། དེ་ཡང་རྒྱ་གར་ནང་ལོགས་ལ་ཆགས་ཡོང་འདུག་རྒྱ་གར་ནང་ལོགས་ལ་ད་ཉི་མ་ཁ་ཤས་ཅིག་གོང་ནས་ཨ་ནི་cough syrup ཟེར་ཡག་གི་སྨན་འདི་བེད་སྤྱོད་བྱས་ནས་རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལ་སྤུ་གུ་མི་ཉུང་བ་ཅིག་གི་ཚེ་སྲོག་ཤོར་བཞག་དེ་འདྲ་སོང་ཙང་རྒྱ་གར་དབུས་གཞུང་དང་རྒྱ་གར་གྱི་རང་གི་གསར་འགྱུར་ནང་ལོགས་ལ་ཤུགས་ཆེན་པོ་བཏོན་ཡོང་གི་འདུག་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་དང་པོ་འདི་གཅིག་གསན་རོགས་གནང་ཞུ་ཡ། करके इसे जरूरी समझें। स्वास्थ्य मंत्रालय ने राज्यों के स्वास्थ्य अधिकारियों से कहा है कि इस एडवाइजरी को सभी अस्पतालों तक पहुंचाया जाए। कफ सिरप कब और कैसे बच्चे की जान का दुश्मन बन सकता है, इस पर हमने हेल्थ एक्सपर्ट से भी बात की। उन्होंने क्या कुछ कहा, सुनिए। देखिए, जिस तरह की भी रिपोर्ट्स आई हैं अभी ये एमपी और राजस्थान में जो बच्चों की डेथ हुई है, एक तो ज़्यादातर बच्चे जो हैं 2 से 5 साल के बीच के हैं और ऐसा देखा जा रहा है कि कोई कफ सिरप पीने की वजह से इनकी डेथ हुई है। तो एक पर्टिकुलर कंपनी है जिसके कफ सिरप, जिसमें डेक्स्ट्रोमेथॉर्फन ब्रोमाइड करके एक सॉल्ट है, उसकी वजह से ये वाला कफ सिरप है जो इम्प्लिकेट हो रहा है। या तो ये इसकी ओवरडोज हुई बच्चों को, उसकी वजह से प्रॉब्लम हुई है, या बच्चों ने बिना किसी मेडिकल प्रिस्क्रिप्शन के बच्चों ने लिया है अपने माँ बाप ཚུལ་དེ་རྣམ་པ་ཚོས་གསན་ཡོད་རེད། ཨ་ནི་རྒྱ་གར་གྱི་མངའ་སྡེ་ལྔ་དྲུག་ཅིག་ནང་ལོགས་ལ་འདི་བཀག་ཚར་བཞག་དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཀྱི་ཡོད་རེད། cough syrup འདི་བཏུང་མ་དགོས་བྱུང་ན་ཡག་ཤོས་རེད། ད་ནམ་རྒྱུན་དུ་ངས་ཨ་ནི་ཅིག་དེང་དུས་ཀྱི་modern science གི་medicine ལ་ང་དགག་པ་རྒྱག་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། དགག་པ་དེ་ངས་རྨོངས་པ་དང་ཞེན་ཁོག་དང་མ་དགའ་བའི་དབང་གིས་རྒྱག་གི་ཡོད་མ་རེད། ཨ་ནི་ཁོ་ཚོ་གི་དངོས་ཡོད་ཀྱི་གནས་ཚུལ་དེ་ག་འདྲས་ཡིན་པ་ཅིག་ངས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པ་སོང་ཙང་ངས་དེ་ལ་དགག་པ་རྒྱག་གི་ཡོད་རེད། ངས་ཁྱེད་རང་ཚོ་ལ་ད་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་གྱི་ཡོད་རེད། གོ་རྟོགས་དེ་ལ་རྣམ་པ་ཚོ་གིས་གསན་བཞེས་བྱེད་ཐུབ་པ་ཡིན་ན་ཁེ་བཟང་རེད། འོ་རྣམ་པ་ཚོ་གིས་ཨ་ནི་སོ་སོ་གིས་ད་ཁོ་ད་གང་ཤེས་ཀྱི་རེད་བསམ་གྱི་ང་ལ་ཞེ་དྲག་འདི་མ་བྱས་པ་ཡིན་ན་རྣམ་པ་ཚོ་འདོད་པ་རེད། ང་ལ་གྱོང་རྩ་བ་རང་ཡོད་མ་རེད་ཞུ་ཡ་གཅིག་བྱས། ད་cough syrup འདི་ནམ་རྒྱུན་དུ་ཨ་ནི་སྤུ་གུ་ལ་གློ་རྒྱབ་པའི་སྐབས་ལ་བཏང་གི་ཡོད་རེད། རེད་པ། ད་འདི་ལས་ཡག་ག་ཅིག་ག་རེ་ཡོད་རེད། ང་རང་ཚོ་བོད་སྨན་གྱི་ནང་ལོགས་ལ་རློན་པོ་གསུམ་སྦྱོར། རློན་པོ་གསུམ་སྦྱོར་དེ་གིས་སྤུ་གུའི་གློ་ལ་ཕན་གྱི་རེད། སྤུ་གུའི་ཚ་བ་ལ་ཕན་གྱི་རེད། གཉན་ཁ་ལ་ཕན་གྱི་རེད། ཧང་སང་ཡང་ཕན་པོ་ཡོད་རེད། ང་རང་ཡིན་ན་རྒྱུན་དུ་སྤུ་གུ་ལ་ད་ག་རང་བཏང་བསྡད་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་ལ་cough syrup འདི་མ་བཏང་ང་བྱས། ཨ་ནི་བོད་སྨན་རློན་པོ་གསུམ་སྦྱོར་འདི་བཏང་ལབ་ཡ་ཡིན། རློན་པོ་གསུམ་སྦྱོར་འདི་ཡང་ག་འདྲས་བཏང་བ་རེད། གཅིག་ན་ཚ་དེ་གཅིག་གཞི་ལྗིད་པོ་དང་རྙིང་པ་ཡིན་པ་ཡིན་ན་ཨ་ནི་ཞོགས་ཀས་རིལ་བུ་གསུམ། ཉིན་གུང་རིལ་བུ་གསུམ། དགོང་དག་རིལ་བུ་གསུམ་ཆུ་གྲང་མོ་ལ་བཏང་། ན་ཚ་གསར་པ་ཡིན་པ་ན་ཞོགས་ཀས་གསུམ། དགོང་དག་གསུམ། དེ་འདྲས་བཏང་བཞག་ན་འགྲིག་ཐེངས་གཉིས་རང་བཏང་། ད་ག་རང་གི་ཡག་པོ་དྲག་གི་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས། བརྒྱུད་རིམ་འདིའི་ནང་ལོགས་ལ་སྤུ་གུ་ལ་ཨ་ནི་ཅིག་མངར་མོ་དང་ཚིག་སྐྱོགས་དང་དེ་འདྲས་སྤྲད་རྒྱུ་ཡོད་མ་རེད། འོ་དེ་རེད། ད་ངས་བོད་སྨན་བཏང་ཟེར་ཡ་དེ་ཞེན་ཁོག་དང་ལྐུགས་པ་ཨུ་ཚུགས་དང་དེ་འདྲས་བྱས་ནས་བྱེད་ཀྱི་ཡོད་མ་རེད། དངོས་ཡོད་ཀྱི་སོ་སོ་གི་ལག་ལེན་བྱས་པའི་ཨ་ནི་ཉམས་མྱོང་འདི་ཨ་ནི་ལྡོག་ཐབས་མེད་པ་ཅིག་ཡིན་དུས་ཙང་ནས་ཨ་ནི་འདི་ངས་རྣམ་པ་ཚོ་ལ་ཕར་ད་སྤྱི་ཚོགས་ཀྱི་དྲ་ལམ་བེད་སྤྱོད་བྱས་ནས་ཨ་ནི་རྣམ་པ་ཚོའི་སྙན་ལམ་དུ་ཕུལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་རབ་སོང་རབ་ལ་བྱུང་བ་ཡིན་ན་ན་ཚ་ཅིག་མ་ཡོང་ཡག་དང་ན་ཚ་མ་ཕོག་ཡག་བྱེད་ཡག་དེ་འབད་བརྩོན་གལ་ཆེ་ཤོས་རེད། དེ་ནས་ཨ་ནི་ན་ཚ་གལ་སྲིད་ན་ཚ་ཕོག་པ་ཡིན་པ་ཡིན་ནའི་ཨ་ནི་དུས་ཐོག་ཏུ་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད། ནར་འགྱངས་དུ་མ་བཏང་བ། ང་ཚོ་གི་གོམས་གཤིས་སྡུག་ཅག་ཅིག་ལ་ཨོ་དྲག་ཡོང་དྲག་ཡོང་བསམ་པ་ཟས་སྦྱོར་བ་འདི་དུས་སང་གི་དུས་ཚོད་ལ་དྲག་ཡོང་དྲག་ཡོང་ཟེར་ཡ་དེ་སྔན་མ་གི་དུས་ཚོད་དུ་བསྡུར་ཡིན་ན་90%ན་ཚ་དེ་མ་སོང་ནས་སྤྱི་ཚོགས་ཁོར་ཡུག་རང་སྡུག་འགྲོ་ཡོད་དུས་ན་ཚ་དྲག་ཡ་དེ་ཉུང་བ་ཡོད་རེད། དེ་འདྲ་སོང་ཙང་རང་བཞིན་དྲག་ཡ་དེ་ཉུང་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་ལམ་སང་ང་རང་ཚོ་བོད་པའི་སྨན་ཁང་ཅིག་ལ་འགྲོ་ནས་ཨ་ནི་ཅིག་རློན་པོ་གསུམ་སྦྱོར་ཟེར་ཡ་དེ་ཉོས་ནས་ཉི་མ་བདུན་བརྒྱད་ཅིག་ཉོས་ནས་སྤུ་གུ་ལ་བཏང་དང་སིང་དྲག་འགྲོ་གི་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་cough syrup འདི་གང་ཐུབ་ཐུབ་ཅིག་མ་བཏང་རོགས་གནང་། གོ་སྐབས་འདི་བརྒྱུད་ནས་ཨ་ནི་ཕྱི་ལུགས་ཀྱི་སྨན་གང་ཐུབ་ཐུབ་ཅིག་རྣམ་པ་ཚོ།